ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་བོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འདི་ཏོག་ཙམ་ཅིག་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ར། སོང་ཙང་ངེད་ཀྱིས་ད་ལན་དུས་ཚོད་ཐོབ་མེད་བཏོན་བྱས་ནས་འདུག་སེ་བཟོས་ཡོད་ར། དེ་ཡང་ད་ལྟ་ངེད་ཀྱིས་ལྟད་མོ་བཏང་གི་ཡོད་ར། ངེད་ཀྱི་སབ་སི་ཀ་རའི་བར་གཅིག་གིས་ང་ཟུར་ལ་ད་ལྟ་མེ་སེ་ཇི་སླེབས་སོང་ར། འདི་ད་ལྟ་དམིགས་བསལ་གྱིས་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ར། སོང་ཙང་འདི་གཟབ་གཟབ་བྱེད་དགོས་ཡ་ཅིག་དང་། འདི་སྒང་ལ་ང་རང་ཚོ་གི་མགོ་ཚོས་ངེས་ཅིག་ཡོད། ཕར་ཚུར་འགྲེལ་བཤད་རྒྱག་བྱས་ནས་ཡོད། འདི་གི་ད་ལྟ་ཅིག་ཡོད་ར། འདི་ག་ལབ་དགོས་རེད། གཙོ་བོ་འདི་ནང་ལོགས་ལ་མ་ལྷུང་བའི་གི་ལས་འགན་འདི་ང་རང་ཚོ་གི་ལས་འགན་རེད་བསམ་གྱི་འདུག་ར། སོང་ཙང་ངེད་ཀྱིས་དམིགས་བསལ་གྱི་འདི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་འདི་ད་ལྟ་མང་ཆེ་མགོ་མ་ཚོས་མཁན་འདི་ཚོ་ལ་བཟོ་གི་ཡོད་ར། སོང་ཙང་འདི་ག་རེ་རེད་ལབ་ན། རྣམ་པ་ཚོ་ད་ལྟ་ཕེ་སི་བུག་ནང་ལ་དེ་ཅིག་གཟིགས་དང་ར། འདི་ལ་ད་ལྟ་པོ་རོ་ཕའིལ་པིག་ཅར་ཅིག་བཞག་ཡོད་རེད། འདི་ད་ལྟ་སུ་ཆགས་འགྲོ་གི་འདུག་ལབ་ན། འདི་རོ་ཤི་ནི་ཨ་གར་ཝལ་ལབ་ཡས་འདུག་ངེད་ཀྱིས་པར་དེ་བཞག་ཡོད་ར། ཨ་ནི་ངེད་ཀྱིས་ལྟད་མོ་བཏང་གིན་འདི་ཁ་སང་ཉེ་ཆར་རང་བོད་པ་ཕྲུ་གུ་མང་པོ་ཅིག་གིས་འདི་གཙོ་བོ་འདི་གི་ནང་ལོགས་ལ་ལྷུང་འདུག་ར། སོང་ཙང་འདི་ག་རེ་རེད་ལབ་ན། ཨིན་སི་ཊ་གྷ་རམ་གྱི་ད་ལྟ་འདི་གི་ཁོ་རང་ཚོའི་གི་ད་ལྟ་པོ་རོ་ཕའིལ་འདི་རེད་ཤག་ར། ཡིན་རྒྱུ་མདུན་དེ་ལ་བུ་མོ་ཅིག་གི་པར་བཞག་འདུག་ར། ཨ་ནི་ཡིན་ཡ་འདི་རྒྱབ་ལ་ལས་ཀ་བྱེད་མཁན་གཞན་པ་བུ་ཅིག་ཡོད་ས་རེད། ད་འདི་ཁོ་རང་ཚོ་གི་འདིའི་ནང་ལོགས་ལ་ཡིན་ཡ་ཁོ་རང་ཚོ་གི་Works in Airtel India དུ་བྲིས་འདུག་ཁོང་ཚོ་གི་ད་འདི་ཚང་མ་པོ་རོ་ཕའིལ་རྫུན་མ་རང་བཟོས་གི་སི་ཀེམ་རང་རེད་འདུག་ར། སོང་ཙང་ཁོ་ཚོ་གི་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ཁོ་ཚོ་གི་དང་པོ་འདི་ལ་ཁྱོད་རང་ལ་ཕི་རེན་ཌི་རི་ཀུ་ཨེསི་ཊི་བསྐུར་གྱི་འདུག་ར་བ། གྲོགས་པོ་གི་རི་ཀུ་ཨེསི་ཊི་བསྐུར་གྱི་འདུག་འདི་གི་རྗེས་ལ་ཁོང་ཚོ་གི་རི་ཀུ་ཨེསི་ཊི་གལ་སྲིད་ཁྱོད་ཀྱིས་ཨེག་སེབ་བྱས་པ་ཡིན་ན་ར་བ། ཨེག་སེབ་བྱས་བྱས་ནས་ཨ་ནི་ད་ག་མཚམས་མཚམས་ང་ཚོ་བྱེད་ཀྱི་ཡོད། མཚམས་མཚམས་དམིགས་བསལ་གྱི་ང་ཚོ་གི་བུ་འདི་ཚོ་ལབ་དགོས་རེད་ད། བུ་བྱས། ཨ་ནི་འདི་གི་ནང་ལོགས་ལ་དམག་མི་བྱས། ཨ་ནི་ད་ག་བ་ཡིན་ནའི་ཅིག་ཡོད་ར་བ། ཁོ་རང་ཚོ་གི་པོ་རོ་ཕའིལ་འདི་བུ་མོ་གི་པོ་རོ་ཕའིལ་ཡིན་དུས་སྐབས་སུ་ལམ་སང་ཨེག་སེབ་བྱས་བྱས། ཨ་ནི་ཨེག་སེབ་བྱས་ཚར་བའི་རྗེས་ལ་ཁོང་ཚོ་གི་ལམ་སང་བི་ཌི་ཡོ་ཀོལ་བཏང་གི་འདུག་ར། ཁོང་ཚོ་གིས་བི་ཌི་ཡོ་ཀོལ་བཏང་གི་འདུག་བི་ཌི་ཡོ་ཀོལ་བཏང་ཚར་བའི་རྗེས་ལ་ཁོང་ཚོ་གི་བི་ཌི་ཡོ་ཀོལ་འདི་ག་རེ་རེད་ལབ་ན། བི་ཌི་ཡོ་ཀོལ་རྫུན་མ་རེད་ད། རྒྱབ་འདི་ལ་ཁོང་ཚོ་གི་བུ་མོ་བེད་ཁོ་རང་དམར་དམར་གོས་ལོག་གས་སྐུ་ཅིག་གྱོན་མེད་རྒྱུ་དེ་འདྲའི་བི་ཌི་ཡོ་ཅིག་བཏང་གི་འདུག་ད་ཁྱོད་རང་གིས་བི་ཌི་ཡོ་ཀོལ་བཏང་དུས་སྐབས་སུ་ཁྱོད་ཀྱིས་ཡར་བཀྱག་གི་རེད་བ། ཁྱོད་ཀྱིས་ཡར་བཀྱག་པ་དང་ཁྱོད་རང་གི་གདོང་པ་མཐོང་གི་རེད་ད། ཁྱོད་རང་གི་གདོང་པ་མཐོང་གི་རེད། འདི་རྒྱབ་འདི་ལ་སྒང་འདི་ལ་བི་ཌི་ཡོ་གཞན་པ་དེ་འགྲོ་འདུག་འདི་ཁོང་ཚོ་གིས་ལམ་སང་ཁོང་ཚོ་སི་ཀི་རིན་རི་ཀོཌ་བྱེད་ཀྱི་འདུག་རོ། སི་ཀི་རིན་རི་ཀོཌ་བྱེད་བྱས་ཨ་ནི་ཁོང་ཚོ་གིས་སྐར་མ་1་2་སེ་ཀེན་ག་ཚོད་རི་ཀོཌ་བྱས་པ་ནི་རི་ཀོཌ་བྱས། ཨ་ནི་ནེག་སི་དེ་ལ་ཨ་ནི་ཁྱོད་རང་ལ་བྷི་ལེག་མེལ་བྱེད་ཊ་རའི་བྱེད་ཀྱི་རེད་ད། རོ། འདི་ག་རེ་རེད་ལབ་ན་ཁོང་ཚོ་གིས་ད་པི་ལན་འགྲོ་རོ། འཆར་གཞི་འདུག་ཅིང་སྒྲིག་བྱས། ད་ཁྱོད་རང་ང་ལ་དངུལ་འདི་གམ་ཁྱེར་ཤོག་དངུལ་འདི་གམ་མ་སྤྲད་པ་ཡིན་ན་ངེད་ཀྱིས་ཁྱོད་རང་གི་ད་ལྟ་སོ་ཤལ་མི་ཌི་ཡ་འདི་གི་ནང་ལོགས་ལ་བླུག་གི་ཡིན་རོ། ཁོང་ཚོ་གིས་དེ་འདྲའི་ཅིག་གི་རྫིག་རྫིག་བཏང་ཡ་ད་དེ་འདྲའི་བྱེད་ཀྱི་འདུག་རོ། སོང་ཙང་ངེད་ཀྱིས་ད་ལྟ་ཁོ་རང་ཚོ་གི་ད་ལྟ་དམིགས་བསལ་གྱི་ངེད་ཀྱིས་ད་ལྟ་རོ་ཤི་ནི་ཨ་གར་ཝལ་ལབ་ཞིག་འདུག་ངེད་ཀྱིས་ད་ལྟ་པོ་རོ་ཕའིལ་ཅིག་ལ་འདི་ནང་ལོགས་བལྟ་ཡིན་རོ། འདི་ནང་ལོགས་ཀྱི་མིའུ་ཅུ་ཨལ་ཕི་རེན་ཌི་ང་རང་གི་མིའུ་ཅུ་ཨལ་ཕི་རེན་ཌི་དཔེ་མང་པོ་འདུག་རོ། འདི་ནང་ལོགས་ངས་ཁྱུག་ཙམ་མར་བལྟ་ཡིན་རོ། ང་ཚོ་གི་བོད་པའི་གི་མི་མང་པོ་འདུག་རོ། བོད་པ་མི་མང་པོ་འདུག་ཁོ་རང་ཚོ་གི་ད་ལྟ་ཊར་གེ་ཊི་བྱེད་ས་འདི་ང་རང་ཚོ་བོད་པ་རང་རེད་རོ། དམིགས་བསལ་གྱི་ད་ལྟ་གྲྭ་པ་རྣམ་པ་མང་པོ་ཞིག་འདུག་འདི་ནང་ལོགས་རོ། སོང་ཙང་དམིགས་བསལ་གྱི་དགོན་པ་ནང་ལོགས་ལ་ད་ལྟ་དེ་འདྲའི་བླ་མ་དང་རྒན་དེ་ཚོ་ཁ་ཤས་མགོ་ཚོས་མ་རོ། དེ་འདྲས་ཅིག་ཡང་ཅིག་ཁོང་ཚོ་གི་བི་ཌི་ཡོ་ཀོལ་ཅིག་ཡར་བཀྱག་བྱས་ནས་ཨ་ནི་འདི་གི་ནང་ལོགས་ལ་གཙོ་བོ་འདི་གི་ནང་ལོགས་ལྷུང་བ་ཡིན་ན། ཨ་ནི་ཅིག་གི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་རེད་བསམ་གྱི་འདུག་ར། སོང་ཙང་རྣམ་པ་ཚོ་ངོས་ནས་ཨ་ནི་འདི་དཀའ་ངལ་འདི་ལ་མ་ལྷུང་བའི་ཆེད་དུ་ཨ་ནི་ངེད་ཀྱིས་ད་ལྟ་དམིགས་བསལ་གྱི་ད་ལྟ་བརྙན་ཐུང་འདི་བཟོས་ཡོད་ར། སོང་ཙང་ཡིན་གཅིག་མིན་གཅིག་རྣམ་པ་ཚོ་དོ་སྣང་བྱེད་རོགས་བྱེད་རོགས། པོ་རོ་ཕའིལ་པིག་ཅར་ངས་འདི་ལ་བཞག་གི་ཡིན་ར། འོ་འདི་ད་ལྟ་ཕེ་སི་བུག་གི་ནང་ལོགས་ལ་འདི་ཏོག་ཙམ་བྷའི་རལ་འདྲ་བོ་ཅིག་ང་ཚོ་གི་བོད་པའི་ནང་ལོགས་ལ་འདི་ཤུགས་ཆེན་པོ་ཅིག་འགྲོ་བསྡད་ཤག་ཨོ་ཁེ། འོ་འདི་ལབ་དགོས་བསམ་སོང་། འདི་ད་ལྟའི་གི་ཆ་ལ་དམིགས་བསལ་གྱི་ཅིག་གི་ཁོང་ཚོ་གི་ཊར་གེ་ཊི་འདི་སུ་ལ་རེད་ཤག་ན། མི་ཏོག་ཙམ་ལོ་རྒན་པ་བྱས། ཨ་ནི་ཁོང་ཚོ་གི་ད་ཏོག་ཙམ་མགོ་མ་ཚོས་རྒྱུ་ཊའིབ་འདྲ་བོ་དེ་འདྲས་ལ་ཁོང་ཚོ་གི་ཊར་གེ་ཊི་བྱེད་ཀྱི་འདུག་ར། དམིགས་བསལ་གྱི་དགོན་པ་ནང་ལོགས་ལ་གྲྭ་པ་མང་པོ་ཅིག་ལ་ཁོང་ཚོ་གི་ཊར་གེ་ཊི་བྱེད་ཚར་ཤག་ར། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་འདི་ཅིག་མ་ཁོང་ཚོ་གི་ད་སོ་སོ་གི་མིང་དང་སོ་སོ་གི་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ཅིག་མིང་དང་ངོ་ཤེས་མང་པོ་ཡོད་ར། འདི་ཚོ་ནང་ལོགས་ཁོང་ཚོ་གི་ད་ཞེད་སྣང་ངོ་ཡ་ཅིག་ར། ཁྱོད་རང་གིས་ད་བི་ཌི་ཡོ་འདི་ངས་སི་ཀི་རིན་རི་ཀོཌ་བྱས་ཚར་ཡིན། ང་འདུག་ཕྱིན་མ་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་གྱི་ཡིན། ཨ་ནི་མ་བཀྲམ་པའི་ཆེད་དུ་ང་ལ་པེ་ཤ་འདི་གམ་ཁྱེར་ཤོག་ལབ་ཁོང་ཚོ་གིས་ལབ། འདི་སོང་ཙང་ཁོ་རང་མོ་རང་གིས་ད་ལྟ་ད་མོ་རང་ལ་བར་ཁོ་རང་ལ་བར་མགོ་ཚོས་མ་སོང་ར། ཁོང་ཚོ་གིས་ད་ལྟ་ངེད་ཀྱི་ཕེ་སི་བུག་འདིའི་ནང་ལོགས་ལ་ལྟ་ཡིན་པ། མིའུ་ཅུ་ཨལ་ཕི་རེན་ཌི་ང་ཚོ་གི་བོད་པ་དཔེ་མང་པོ་འདུག་འདི་ལབ་དུས་ཡ་ཁོ་རང་ཚོ་གི་ཊར་གེ་ཊི་འདི་ང་རང་ཚོ་བོད་པ་མང་ཆེ་ལ་རེད་འདུག་ད་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་རོགས། སོང་ཙང་ང་ ད་ལྟ་ངེད་ཀྱི་add friend request དེ་འདྲ་ད་བྱེད་མེད་རོ། ཡིན་ནའི་ང་ཚོ་ཚང་མ་མཉམ་དུ་འདུག་བཞིན་ལྟ་གི་ཡིན་ད་རོ། ཨ་ནི་ཁོ་རང་ཚོ་གིས་ད་ལྟ་ག་རེ་འདྲ་ཞིག་བྱེད་ཀྱི་འདུག་རོ། ངེད་ཀྱིས་ད་ལྟ་message ཅིག་བཏང་བ་རོ། དང་པོ་message བཏང་བ། ཨ་ནི་ཁོ་ཚོ་གིས་ག་རེ་ག་རེ་འདྲ་ཅིག་བྱེད་ཀྱི་རེད་ངེད་ཀྱིས་ལྟ་བ་རོ། ཨ་ནི་འོ་དུ་ལབ་དགོས་བསམ་སོང་རོ། དེ་དཔེ་གལ་ཆེན་པོ་ཆགས་འགྲོ་གི་འདུག་རོ། སོང་ཙང་རྣམ་པ་ཚོ་གིས་ད་ལྟ་ཁོ་རང་ཚོ་གིས་ད་ལྟ་ད་གཅིག་མི་གཅིག་གཉིས་ཁ་རྒྱུག་བྱེད་རོ། ད་ང་མིང་དེ་འདྲ་ད་ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་ཁོ་ཚོ་འདི་ནང་ཚུད་ཚར་རོ། ཨ་ནི་ཁོ་རང་ཚོ་གིས་ད་ལྟ་phone སླེབས་ས་བྱེད་རོ། phone number བྱེད་རོ། དེ་འདི་ནས་སླེབས་ཀྱི་འདུག་རྣམ་པ་ཚོ་དེ་ལ་number བྱེད་དོ། འདི་ནས་སླེབས་ཀྱི་འདུག་རོ། དེ་ལ་ཨ་ནི་ཀྱག་ཀྱག་བྱས་ནས་ཕར་ཞེད་སྣང་ངོ་ཡ་རེད། ཕར་ཀྱག་ཀྱག་བྱས་ཅིག་ཡོད་རོ། རྫིག་རྫིག་དགོས་ཡ་ཅིག་རོ། འདི་བྱེད་དགོས་ཡ་འདི་ང་ཚོའི་གི་ལས་འགན་རེད་བསམ་པ་གཞན་པ་ཁོ་གིས་ད་phone ད་བརྗེ་པོ་རྒྱག་གི་རོ། འདི་སོང་ཙང་ཁོ་ལ་བུ་ཚོ་དོ་བཟོ་དགོས་ཡ་ཅིག་ཡོད་རོ། འདི་བཟོ་རོགས་གནང་ལ་ལབ་ཡ་རོ། ཨ་ནི་ང་བི་ནི་ད་ལྟ་phone བཏང་དགོས་བསམ་སོང་རོ། རྣམ་པ་ཚོ་ཉན་རོགས་བྱེད་རོ། ངས་བི་ནི་གཅིག་phone བཏང་ཡ་ཡིན་ད། ཨོ་འགྲོ་དེ་ད། འགྲོ་འགྲོ། སེ་སོ་phone། phone སེ་སོ། आपण डायल केलेला नंबर सध्या व्यस्त आहे. कृपया थोड्या वेळानंतर. phone སེ་སོ། སྒོ་ནས་བཏང་རོ། आपण डायल केलेला नंबर. ཨོ་ཁེ་ལགས་སོ། ངེད་ཀྱི་phone དེ་ཚོ་ནི་ཐེངས་མ་གསུམ་བཞི་ཞིག་བཏང་ཡིན་རོ། བཀྱག་མ་སོང་རོ། ཨ་ནི་ཁོ་གི་ད་ལྟ་མི་འདི་གིས་ང་རང་ཚོ་བོད་པ་གསུམ་བཞི་ལ་འདུག་ཅིང་target བྱེད་ཚར་ཤག་ཨ་ནི་ཁོ་རང་གིས་ད་ལྟ་target མང་ཆེ་བ་དེ་ང་རང་ཚོ་བོད་པ་རང་རེད་ཤག་རོ། ངེད་ཀྱིས་ད་ལྟ་ཁོ་རང་ཚོ་Facebook ད་ལྟ་mutual friend ལ་ལྟ་དུས་སྐབས་སུ་ལ་མང་ཆེ་བོད་པ་ལ་ཁོ་གིས་friend request བསྐུར་ཚར་ཤག་མང་ཆེ་གིས་accept བྱེད་ཚར་འདུག་ད་accept བྱེད་ཚར་རྗེས་ལ་ཁོ་གིས་ག་ལེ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 ་བྱས་ནས་target བྱེད་ཀྱི་རེད་རོ། སོང་ཙང་ངེད་ཀྱིས་འདི་བརྙན་ཐུང་བཟོ་ཡ་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་profile གཅིག་གིས་རྣམ་པ་ཚོ་ལ་friend request ད་འདི་འདྲའི་མ་རེད། ད་ཁོ་གིས་མཇུག་མ་འདི་མང་པོ་ཧ་གོ་བ་ནས་ཡང་གཞན་པ་དེ་འདྲའི་ཅིག་བཟོས་བྱས་ནས་ཡང་རྣམ་པ་ཚོ་ལ་བསྐུར་བ་ན་ངོ་མ་ཤེས་པ་ཡིན་ན་བུ་མོ་གི་པར་སྙིང་རྗེ་མོ་འདྲ་བོ་དང་གཅིག་གི་སྙིང་རྗེ་མོ་འདྲ་བོ་དང་ལམ་སང་accept མ་བྱེད་རོགས་གནང་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡ་ཡིན་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་ག་ལ་དོ་སྣང་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། འོ་འདི་ངེད་ཀྱིས་གལ་ཆེན་པོ་རེད་བསམ་སོང་རོ། བསྐྱར་དུ་ངེད་ཀྱིས་ཞུ་ཡ་ལ་རྣམ་པ་ཚོ་ངའི་profile དེ་བཞག་བཞག་གི་ཡིན། རོ་ཤི་ནི་ཨ་གར་ཝལ་ལབ་ཡ་ཞིག་འདུག་རོ། ཨ་ནི་འདི་གི་friend request སླེབས་པ་ཡིན་ན་accept མ་བྱེད་རོགས་བྱེད། ཁ་ཐུག་ཁོ་ར་block བྱེད་རོགས་བྱེད་ལབ་ཡ་ཡིན་རོ། ཨ་ནི་ཁོ་རང་ཚོ་གི་target འདི་ང་རང་ཚོ་བོད་པ་ནང་ལ་རེད་ཤག་དམིགས་བསལ་གྱི་ང་ཚོ་གི་བོད་པ་ལོ་ཆེ་སང་སང་ཞེ་དྲག་མགོ་མ་ཚོས་མཁན་བྱས། ཨ་ནི་དམག་མི་ནང་ལོགས་བསྡད་མཁན་བྱས་བྱས་ཁོ་རང་ཚོ་གི་profile འདི་ཁོང་ཚོ་གི་ཁྱོད་རང་གིས་གལ་སྲིད་accept བྱས་ཚར་བ་ཡིན་ན་ཁྱོད་རང་གི་profile འདི་ཁོང་ཚོ་གིས་study བྱེད་ཀྱི་རོ། ཁྱོད་མི་ག་འདྲས་འདུག་པར་ལ་ལྟ་ནས་དེང་སང་ག་ལ་གང་འཚམ་ཅིག་ཧ་གོ་གི་འདུག་ཨ། སོང་ཙང་ཁོང་ཚོ་གི་target འོ་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་འདུག་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་རོ། ཨ་འདི་སྔས་མ་ངེད་ཀྱིས་video ཅིག་བཟོས་བཟོས་ཡིན། འདི་ག་ལ་scam WhatsApp scam ག་ལ་ཡིན་ནའི་ལས་ད་ལན་འདི་བཟོ་དགོས་པའི་རྒྱུ་མཚན་འདི་ང་རང་ཚོ་གི་བོད་པའི་བུ་ཕྲུག་གསུམ་བཞི་ལ་དེ་འདྲའི་target ཆགས་ཚར་ཤག་ད་ད་ལྟ་ཁོ་རང་ཚོ་ག་ལ་འོར་ད་ཁོས་ཀྱིས་དེ་འདྲའི་video call བྱེད་དུས་སྐབས་སུ་ལ་ཕར་ཕྱོགས་ནས་བུ་མོ་དུག་ལོག་ཅི་ཡང་མ་གོན་རྒྱུ་དམར་རང་དམར་སང་ཅིག་དེ་ཨ་ནི་ཁྱོད་རང་གི་གདོང་པ་མཐོང་དེ་ཨ་ནི་ཁོས་ཀྱིས་ལམ་སང་record བྱས་ནས་ཨ་ནི་འདུག་བྱས་ནས་ཕར་བླུགས་བཞག་གི་འདུག་ར། བླུག་གི་ཡིན་ལབ་འདི་ད་དམ་གྱིས་སྤྲད་ཀྱི་འདུག་ཁྱོད་རང་ལ་རྫིག་རྫིག་བྱེད་ཀྱི་འདུག་ཨ་ནི་པེ་ཤ་འདི་གམ་ཁྱེར་ཤོག་གཞན་མེད་ན་ཁྱོད་རང་དེ་འདྲ་དེ་འདྲ་བྱེད་ཀྱི་རེད་ལབ་ཆོག་དེ་ཁྱོད་རང་གི་མིང་དང་ཁྱོད་རང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་མཐོང་དང་འདི་ཚང་མ་གི་བརླག་གི་རེད་བསམ་ནས་ཁྱོད་རང་གི་ཞེད་སྣང་གི་དབང་གིས་དངུལ་སྤྲད་བཞག་ཡ་ཆོག་དངུལ་ཐེངས་མ་གཅིག་སྤྲད་གཉིས་སྤྲད་གསུམ་སྤྲད་ཨ་ནི་ག་ལེ་ག་ལེ་ཁོ་རང་བོང་གུ་རང་ཕུད་ཡ་རེད་ཤག་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་རོ། འདི་བརྙན་ཐུང་འདི་ང་གི་ད་ལྟ་ངེད་ཀྱི་ལྟད་མོ་ལྟ་མཁན་ཅིག་ང་ལ་འབྲེལ་བ་བྱས་སོང་། ཟུར་ལ་འབྲེལ་བ་བྱས་སོང་། ཅོ་ཅོ་འདི་ཡིན་གཅིག་མིན་གཅིག་བཟོ་རོགས་བྱེད་ཡ་ལབ་སོང་། འདི་ང་ཚོ་གི་བོད་པའི་ནང་ལོགས་ལ་ད་ལྟ་target རང་བོད་པ་རང་ཆགས་འགྲོ་གི་འདུག་རོ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད། འདི་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་ད་ག་རང་བཞག་ཡ་མ་རེད། ད་བརྙན་ཐུང་འདི་ཁྱོད་རང་གི་ད་ངོ་ཤེས་པ་ཨ་ཁུ་ཨ་ནེ་ཨ་སུ་ཤུ་མོ་ད་ག་རེ་ཡིན་ནའི་ཡོད་བསྐུར་རོགས་བྱེད། དམིགས་བསལ་གྱི་མི་ལོ་རྒན་པ་ཨ་ཁུ་ལོ་རྒན་པ་ཅོ་ཅོ་ལོ་རྒན་པ་དེ་ཚོ་ལ་ཁོང་ཚོ་ཞེ་དྲག་མགོ་མ་ཚོས་ནས་འདྲ་མི་འདྲ་མནན་བཞག་གི་འདུག་ཁོང་ཚོ་ལ་འདི་video འདི་ཁོ་རང་ཚོ་གི་ལག་པ་ལ་འབྱོར་ཐུབ་ཡ་ལ་ཁྱོད་རང་ཚོ་གི་ལས་འགན་ཆགས་འགྲོ་གི་རེད། ཡིན་གཅིག་མིན་གཅིག་share བྱེད་རོགས་བྱེད་རོགས། སོང་ཙང་ཅིག་ འདི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟའི་ཆ་ལ་ང་ཚོ་གི་དམིགས་བསལ་གྱི་ང་ཚོ་གི་བོད་པ་ནང་ལོགས་ལ་སི་ཀེམ་འགྲོ་དང་འགྲོ་བཞིན་པ་རེད་ཤག་འདི་སི་ཀེམ་འདི་ང་གོ་བ་དང་ཅིག་སྙིང་གཟུགས་པོ་ཚང་མ་ཚ་སོ་ཆགས་སོང་ར། ག་རེ་བྱས་ནས་ལབ་པ་ཡིན་ན་ཅིག་གི་མི་ནམ་རྒྱུན་ཅིག་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཞེ་དྲག་ཐོན་མ་མྱོང་། ཅིག་ཕེ་སི་བུག་ཡང་བུ་མོ་ཅིག་གི་འདི་རི་ཀུ་ཨེསི་ཊི་སླེབས་ཡང་ལམ་སང་ཨེག་སེབ་བྱས་བི་ཌི་ཡོ་ཀོལ་བྱས་ནས་ཚོ་དེ་འདྲ་བྱེད་དུས་དཔེ་དངངས་སྐྲག་སྐྱེ་གི་རོ། ད་དེང་སང་སོ་ཤལ་སྤྱི་ཚོགས་དྲ་རྒྱ་ནང་ཅིག་ཁྱབ་ཡས་དེ་དཔེ་མགྱོགས་པོ་འདུག་ད་དེ་འདྲའི་ཁྱབ་ཀྱི་རེད་བསམ་ནས་ད་དངངས་སྐྲག་ད་འདི་རྐྱེན་གྱིས་པེ་ཤག་ཤོར་ཡ་བྱེད། ཨ་ནི་སོ་སོ་སེམས་པ་མ་སྐྱིད་པ་ཆགས་ཡ་བྱེད། ཨ་ནི་ཌི་པི་རེ་ཤན་ནང་འགྲོ་ཡ་ད་དེ་འདྲའི་གི་གནས་སྟངས་དེ་ཆགས་ཀྱི་རེད་བསམ་གྱི་འདུག་འདི་མ་ཆགས་སྔོན་ནས་ཆུ་ལོག་མ་བརྒྱབ་སྔོན་ནས་རགས་རྒྱག་འདི་ང་རང་ཚོ་ཚང་མའི་ལས་འགན་རེད། དམིགས་བསལ་གྱི་ང་རང་གི་ད་ལྟ་སྡིངས་ཆ་འདི་ངེད་ཀྱི་ལྟད་མོ་ལྟ་མཁན་མང་པོ་ཅིག་ལ་ལྟད་མོ་ལྟ་མཁན་མང་པོ་ཡོད་དུས་སྐབས་སུ་ལ་ཨ་ནི་ཡང་ཁོང་ཚོ་ལ་ཁྱབ་འགྲོ་ཡ་ཆེད་དུ་ལ་ངེད་ཀྱི་ཕན་ཐོགས་ཀྱི་རེད་བསམ་སོང་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བསྐྱར་དུ་ཞུ་ཡ་ཡིན། རྣམ་པ་ཚོ་འདི་ཤེར་གང་མང་མང་བྱེད་རོགས་བྱེད་རོགས། ང་ཚོ་གི་ད་དམིགས་བསལ་གྱི་ད་ལྟ་ཊར་གེ་ཊི་འདི་ང་རང་ཚོ་གི་བོད་པ་རང་ལ་ཆགས་འགྲོ་གི་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ག་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།